སྤྱི་ལོ་2012སྤྱི་ཟླ་10པའི་ཚེས་26གི་དགོང་དྲོ་ཆུ་ཚོད་7པའི་ཐོག་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བེ་ལ་རི་ཡ་ཤི་ཐ་རཱས་20འི་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན། སུད་སི་བོད་རིགས་མི་མང་གི་སྣེ་ཁྲིད་འོག་མི་གྲངས་600ལྷག་ཙམ་ལྷན་འཛོམས་ཀྱིས། ཁ་ཤས་ཀྱི་ཕྱག་ཏུ་བོད་ཀྱི་ཚོན་ཁྲ་ཅན་གྱི་རྒྱལ་དར་དང་། ཁ་ཤས་ཀྱི་ཕྱག་ཏུ་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་སྐུ་པར། ཡང་ཁ་ཤས་ཀྱི་ཕྱག་ཏུ་བོད་ལ་རང་དབང་དགོས་ཅེས་པའི་འཕྲེད་དར་འཁྱེར་ཏེ། རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཆོས་འཆད་ཉན་སྒོམ་སྒྲུབ་བྱེད་དབང་མེད་པ། དེ་བཞིན་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་གིས་མཚོན་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་ཐོག་རྒྱ་རིགས་འབོར་ཆེན་བོད་ནང་གནས་སྤོས་ཀྱིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ་ཡུལ་གོམས་གཤིས་ལུགས་ལ་མངོན་མེད་གཏོར་བཤིག་དང་འབྲེལ། བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་འདི་མགྱོགས་སུ་བཏང་བ་དང་ཆབས་ཅིག་ཡུལ་གྱི་བདག་པོའི་བོད་མི་ཚོར་ཁྱད་གསོད་དབང་མེད་བདེ་སྡུག་ཞུ་ཡུལ་མེད་པའི་ཉེར་ལེན་གྱིས། གཞིས་ལུས་བོད་འབངས་རྣམས་འུ་ཐུག་ཐབས་ཟད་དེ། ད་བར་མི་གྲངས་རྒན་གཞོན་བསྡོམས་59ནས་རང་ལུས་མེར་སྲེག་བཏང་སྟེ་སྐད་འབོད་བྱས་ཡོད། མི་གྲངས་ལྔ་ནས་གཅིག་མཇུག་གཉིས་མཐུད་ཀྱིས་ཟླ་བ་10པའི་ནང་རང་ལུས་མེར་སྲེག་བཏང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་མིར་རང་དབང་དགོས་ཅེས་མགྲིན་དབྱངས་གཅིག་གིས་སྐད་འབོད་བྱས་ཡོད། མཇུག་ཏུ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་ལྕམ་སྐུ་ཁ་རིན་མཆོག་ནས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། 60 Menschen haben in ihrer Verzweiflung unendliche Qualen. ངས་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་ཞུས་ཏེ་རྒྱ་ནག་གཞུང་ལ་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་མིའི་མགོ་བོ་གནོན་རྐྱང་བྱས་པའི་རྐྱེན་པས་བོད་མི་རྣམས་འུ་ཐུག་ཐབས་ཟད་དེ་མི་གྲངས་59ནས་རང་ལུས་མེར་སྲེག་བཏང་སྟེ་ཚད་གཞི་མཐོ་པོའི་ངང་བོད་མིར་རང་དབང་དགོས། སྐྱབས་མགོན་ཏཱ་ལའི་བླ་མ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཅེས་དགོས་འདུན་བཏོན་པ་དེར་རྒྱ་ནག་གཞུང་ནས་དོ་སྣང་བདག་སྤྲོད་ཀྱིས་མུ་མཐུད་དེ་ལྟར་མི་ཡོང་བའི་བཟང་པོའི་ཐབས་ལམ་བཟུང་དགོས་ཅེས་གསུངས་སོང་། མཇུག་ཏུ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་དང་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་བཅས་ནས་ཀྱང་ཕྱོགས་མཚུངས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་གསུང་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། Die erneuten Selbstverbrennungen. Telefonverbindungen sind auch unterbrochen worden. Tibet